ང་ཚོ་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ད་རིང་ད་རབ་གནས་ཤིང་འབྲུག་ལོ་ཆགས་བསྡད་ཡོད་རེད། བོད་རྒྱལ་ལོ་2152་ཀྱི་གནམ་ལོ་གསར་དུ་བཞད་པའི་གི་དུས་སྟོན་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། ད་ལོ་གསར་སྲུང་བརྩི་ང་ཚོ་ལོ་རེ་རེ་རེ་རྟག་པར་སྲུང་བརྩི་ཞུ་གི་ཡོད་རེད། ད་གཙོ་བོ་དེ་དུས་ཚིགས་ཟིན་ཡག་གི་ཆེད་དུ་ད་ལོ་གསར་དང་ལོ་དང་ཉི་མ་ཟླ་བ་ཟེར་ནས་བདུན་ཕྲག་ཟེར་ནས་འདུག་བྱས་ནས་ད་བཟོས་ཡོད་པའི་གི་གནས་སྟངས་ཅིག་ད་ང་ཚང་མ་ལ་མཁྱེན་མཁྱེན་པ་རེད། ཁོ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ལོ་གསར་པ་ཟེར་དུས་ཙམ་པ་ལ་ཡང་དམིགས་བསལ་ཞེ་པོ་ཅིག་གི་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་འཛམ་བུ་གླིང་སྤྱི་སྲོལ་གཞིར་བཟུང་བྱས་ནས་ལོ་གསར་སྲུང་བརྩི་ཞུ་ཡས་དང་། ཨ་ནི་ལྷག་པར་དུ་ལོ་གསར་སྲུང་བརྩི་ཞུ་བའི་ཉིན་མོ་དེ་ལ་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་འདས་པའི་གི་ལོ་དེ་ནང་ལོགས་ལ་ཡ་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་རེད། ཨ་ནི་ད་ནང་བཞིན་མ་འོངས་པ་ད་སོ་སོའི་ནང་ལ་ཡ་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་ག་རེ་ག་རེ་བཏང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ད་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་སྤྱི་པའི་གི་གནད་དོན་ལ་ཆ་བཞག་གི་ཡིན་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན། ད་འཛམ་བུ་གླིང་འདི་ཨ་ནི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཅིག་འགྲོ་བསྡད་པའི་གི་དུས་ཚོད་ཅིག་རེད། དེའི་ནང་ལོགས་ལ་ད་ང་ཚོ་གོ་སྐབས་དང་ཨ་ནི་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་མེད་དེ་ང་ཚོས་ལྟ་ཐུབ་དགོས་ཀྱི་ཡོད་རེད། བོད་ནང་ལ་དཀའ་ངལ་ཆེན་པོ་ཡོད་པ་དེ་ང་ཚོ་ཚང་མ་ལ་མཁྱེན་མཁྱེན་པ་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ད་དཀའ་ངལ་མང་པོ་ཞེ་པོ་ཅིག་འོག་ནས་མྱངས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ད་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་བོད་ལ་རང་དབང་ཡོང་ཡ་གི་ཆེད་དུ་ཨ་ནི་སོ་སོའི་སྲོག་ཡན་ཆད་ནས་བློས་བཏང་གི་ཡོད་རེད། ལོ་གསར་ཡན་ཆད་ནས་བྱས་ནས་ཅིག་བློ་བདེ་པོའི་ངང་ནས་སྲུང་བརྩི་བྱེད་ཡ་ཚོ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བོད་ནང་ཡོད་མཁན་ཚོ་བོད་ནང་ད་ལྷག་བསྡད་མཁན་དེ་གའི་དེ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་བོད་ནང་ལ་དཀའ་ངལ་མུ་མཐུད་ནས་གནས་བསྡད་པ་དེ་གཅིག་རེད། ཨ་ནི་ལྷག་པར་དུ་ད་ལོ་འབྱུང་བའི་གོད་ཆག་བྱུང་བའི་རྐྱེན་བྱས་ནས་མི་མང་པོ་ཅིག་འདས་གྲོངས་ཕྱིན་པ་རེད། ཐོག་མ་དེ་བ་རྒྱ་ནག་གཞུང་གིས་གནས་ཚུལ་ཏོག་ཙམ་ཅིག་བཏོན་པ་རེད་དེ། དེ་རྗེས་སུ་ད་གནས་ཚུལ་རྦད་ད་སྟོན་མ་བཅུག་པ་བྱས་བྱས་ད་ལྟ་ཡིན་ནའི་གནས་སྟངས་ག་རེ་ཡིན་མིན་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ལོ་གསར་གྱི་སྲུང་བརྩི་དེ་ད་ལོ་ང་ཚོས་འོས་འཚམ་ཅིག་བྱས་བྱས་བོད་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་སོང་ཙང་དེའི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ད་དགའ་དགའ་སྤྲོ་སྤྲོ་མང་པོ་ཞིག་མ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེའི་དགོངས་པ་ཅིག་བཞག་དགོས་ཡ་དང་། ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལོའི་ལོ་ལ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་གོ་སྟོན་གྱི་སྲུང་བརྩི་དེ་ད་ལོ་འཁོར་མོ་གཅིག་རྒྱལ་སྤྱིའི་ཁྱོན་ལ་ཡ་སྲུང་བརྩི་ཞུ་ཡ་ཡིན་དུས། གོ་སྟོན་གྱི་སྲུང་བརྩི་ཞུ་ཟེར་དུས་ཙམ་པ་ལ་ཡ་ཅིག་ང་ཚོ་གོ་སྟོན་དང་འབྲེལ་བའི་གི་ལས་རིམ་བང་སྒྲིག་ཡ་གཅིག་པོ་མ་རེད། གཙོ་བོ་གཙོ་བོ་དེ་སོ་སོ་སོའི་གི་སེམས་ནང་ལོགས་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོས་ད་ལྟ་བར་དུ་བཀའ་སློབ་གང་གནང་བཞག་པ་དེ་གའི་དེ་ད་དངོས་སུ་ལག་ལེན་འཁེལ་ཐུབ་ཡ་སྒང་ལ་ཨ་ནི་ཅིག་འབད་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གང་ཅིའི་ཐོག་ནས་ལས་དོན་གང་ཅིའི་ཐོག་ནས་ཅིག་ཀུན་སློང་གི་ཆ་ནས་རེད། ཨ་ནི་ཅིག་འབད་འབུངས་བྱེད་ཡ་ཡིན་ནའི་རེད། ཨ་ནི་གྲུབ་འབྲས་ཐོན་ཡ་ཡིན་ནའི་རེད། དེ་གའི་ཚང་མའི་སྒང་ལ་ཡང་ནུས་པ་ཐོན་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་དེའི་ཐོག་ལ་ཡང་ཚང་མས་ཀྱི་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་འཚེ་བ་མེད་པ་དང་ཞི་བའི་གི་ཐོག་ནས་འཛམ་བུ་གླིང་འདིའི་དཀའ་རྙོག་སེལ་དགོས་ཡ་དེ་གའི་དེ་དཔེ་མི་སྲིད་ཀྱི་ད་རིན་ཐང་ཆེན་པོ་རེད། དེ་ཡིན་པ་སོང་ཙང་། ཨ་ནི་ད་ལྟའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཅིག་དམག་འཁྲུག་ལ་སོགས་པའི་གི་ད་ཅིག་འཚེ་བའི་གི་ལས་མང་པོ་དང་། ཨ་ནི་འབྱུང་བའི་གི་གོད་ཆག་མང་པོ་ཡོང་བསྡད་ཀྱི་ཡོད་པ་དེ་གའི་ཚང་མ་ལོ་ཨ་ནི་ཞི་བའི་གི་ད་སྨོན་འདུན་དང་བཅས། ཨ་ནི་ང་རང་ཚོ་མ་འོངས་པ་བོད་གཞིས་བྱེས་གཉིས་མཉམ་འཛོམས་གང་མགྱོགས་ཡོང་བའི་གི་རེ་བ་དང་སྨོན་འདུན། རེ་བ་དང་སྨོན་འདུན་གཅིག་པོ་མ་ཡིན་པའི་དེའི་སྒང་ལ་ཚང་མ་ལོ་ད་དཀའ་ལས་རྒྱབ་དགོས་ཡ་དེ་གཅིག་སྒྲིལ་བྱས་བྱས་དཀའ་ལས་རྒྱབ་ནས་ཨ་ནི་ནུས་པ་བཏོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཐུགས་ལ་ཉར་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།